ད་རྒན་གོག་རེད། ཁ་ར་ནི་རྒན་གོག་ལ་སྐྱེ་དམན་དགོས་རེད། དགོས་ད། ཨའུ་ཀེ་ཀེ་ལ་སྐྱེ་དམན་ཞིག་དགོས་འདུག་ས། བཀྲ་ཤིས་བདེ་ལེགས། ཁམས་བཟང་། ཚང་མ་ལ་བདེ་ཡོད་ཤ་ཚ་ཡོད་ཅོར་པེ་ཞིག་དེ་ཐག་ཆོད་ཡིན་ར། ད་རིང་ཡང་ཅོར་པེ་ཞིག་གི་བརྙན་ཐུང་དང་བརྙན་ཐུང་འདི་ཁ་ལག་སྐོར་ལ་ཡིན། ད་རིང་ཡང་ཌལ་ཧོ་སི་ནང་མི་ང་ལ་ཡང་ཁ་ལག་ཟ་སྐད་དང་ཟ་ཨ་ཅག་བསྟན་ཟླ་བ། ཨ་ཅག་བསྟན་ཟླ་བ་ཨ་ཅག་ཡག་པོ་ཞིག་ཡོད་རེད་ས་ཡ། འོན་ཏེ་ཨ་ཅག་ང་ལ་བརྩེ་བ་ཨོ་ཙི་ཡོད་རེད། འོན་ཏེ་ང་ལ་བརྩེ་བ་ཨོ་ཙི་ཡོད་མ་རེད། ད་བརྩེ་བ་མང་པོ་ཡོད་རེད། ཨ་ཅག་ང་ལ་སྤྱིར་བཏང་ཌལ་ཧོ་སི་མི་ཚང་མ་ང་ལ་བརྩེ་བ་དཔེ་མང་པོ་སྤྲད་ད་ཡ། ལོ་ན་རྡ་རམ་ས་ལ་ལ་ག་འདྲས་སྤྲད་པ་ནང་བཞིན་ཌལ་ཧོ་སི་མིས་སྤྲད་འདུག་ད། ཨ་ནི་ད་རིང་ཨ་ཅག་བསྟན་ཟླ་བ་ནང་ལ་ཁ་ལག་ཟ་འགྲོ་འདོད་ལ་ཡིན། ཨ་ཅག་བསྟན། ང་རང་ཡ་རུམ་ལ་བསྡད་བསྡད་ན་ར་ཉོབ་ཏོ་ཆགས་ཉེན་འགྲོ་འགྲོ། ངས་གང་ཚ་ཕོན་ལྟ་བསྡད་འདི་ལྟ་ན་ང་རང་ཉོབ་གི་འདུག་ཧ་ཡ། ཨ་ནི་འདི་ནས་ཨ་ས་སན་ཌེ། ད་རིང་སན་ཌེ་རེད། ཡང་མ་འཁྱམ་ག་འགྲོ་ན་ཡང་འདི་ལེན་པོ་སྐྱིད་པོ་འགྲོ་ཤི་ད། ཨ་ནི་ཨ་བསྟན་ཟླ་བ་ནང་འགྲོ་ནས་ཡིན་སྟོན་འོ་ལོ། ཤ་ད་རིང་མོན་གྷོ་ཀེམ་ནམ་བར་བདུན་པ་ཨ་ཅག་ཨ་ཟླ་བ་ནང་ཁ་ལག་ཟ་ལེ་ན། ཀེམ་དྲུག་པ། ཨ་མ་ཡི་ཤི། ཐང་བོར་ཆེ་ཌལ་ཧོ་སི་སྦག་སྦག་མེན་ད་ཚ་ཤི་ན་ཁེ་ས། ཨ་པད་མ་ནི་ཉོན་བྲིས་མི་ནོ། ཨ་པད་མ་ཉོན་བྲིས་ད་གོ་ཅེ། ཨ་ཅག་པད་མ་ཨ་རམ་དེ་དེ་ཅག་ཏུ། སྦག་སྦག་ཞིག་ཉོན་བྲིས་ད། སྦག་སྦག་ག་ནས་ཉོ་ད་ང་ར་པེ་ཤ་མེད། ཉར་གི་ཉར་གི་རེད་ཙམ། ཨ་པད་མ་ཉར་གིན་ར་ཅོ་ཅོ། ང་ཚོ་ཌལ་ཧོ་སི་ན་ཉར་གི་ཆེ་ཤོས་ཁོ་རང་རེད། ཁྱོད་ཨ་ཅག་པད་མ་མ་ཞིག་ཐུག་གི་མི་འདུག་ཨ། ཨ་པད་མ་དེ། ཁྱོད་ཨ་ཅག་པད་མ་མ་ཞིག་ཐུག་གི། ཆར་པ་ཨིན་འདྲེ་ཞེ་ན་གཙོ་བོ་གང་ལ་ར་ད་དུས་ཚོང་བཀྲམ། མི་གཅིག་མི་ཟ་ལ་མི་གཅིག་ཡོད་མ་རེད། ད་དུས་ཚོང་འགྲོ་མི་ཡོད་རེད། ཁྱོད་རང་ང་མི་མཐོང་བ་མ་རེད། མི་ཡོད་རེད། ཁོ་ཅི་མི་འདུག་འོན་ཏེ་ཉི་མ་དེ་ལ། དེ། ཨ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཅིག་ལ། ཨ་ཅག་དེ་གཅིག་ལ། ཨ་ཅག་དེ་ཅོ་རུ་པེ་ཤ་ལ་གཅིག་ལ་ད་ལ། Like, share, subscribe. དེ་ཨ་ཅག་ད་ཡ་ཨ་ཅག་ད་དེ་མོན་གྷོ་ཀེམ་དྲུག་པ་རེད་ལ་ཡིན་དེ། བི་ཌིའོ་གཅིག་དར་དེ་ད་དེ་འདྲ་གུ་ཅི་པ་མ་ག་རེ་ན་གཅིག་ལ་ཨ་ཅག་ད་ཨ་ཅག་གཅིག་འཁྲབ་ད། ཁར། ཅོ་ཅོ་ལ་ངོ་ཚ་དེ། ཅོ་ཅོ། ཨ་ཅག་ངོ་ཚ་དེ། ཧ་ངོ་ཚ་ཡ་ར། ཨ་ཟླ་བ་ཞིག་ནང་། ཅོ་ཅོ་ནང་། ཨ་ཟླ་བ་ནང་། གཅིག་པ་རེད་ད་ཅོ་ཅོ་ཨ་ཅག་ཁར། རེད་ནང་གཅིག་རེད་ར། ནང་གཅིག་རེད། ར། ག་རེ་ན་སྦྱིན་པའི་བདག་པོ་སྦྱིན་པའི་བདག་པོ་ཁོ་རང་ཚོ་ར་དེ། ཁོ་གཞོན་ནུ་ཚོགས་གཙོ་ཕེབས། རེད། ང་གཞོན་ནུ་ཚོགས་གཙོ་ནང་ཨ་ཕི་བཏང་ཚར། ཁ་ཅིག་ནས། བཀྲིས་བ་ལས་ཀ་ཡག་པོ་བྱེད་མི་འདུག་ས། ཝའོ། འདི་ག་རེ། དེ་རིང་ཅོ་རུ་པེ་ཤ་སི་པེ་ཤལ་སིང་དེ། ཝའོ། ས་ལཌ་ཅི་ར་ཅོ་རུ་པེ་ཤ། ཅི། དེ་ཉག་པ་སོན་ད་ཀོ་རེན་ཇེ་སོན་འདུག་བས། ཁེ་ན་ཌ་ལ་ཅོ་ཅོ་ཞིག་ཡོད་དེ་ར། ཅོ་ཅོ་དེ་ཨ་ཅག་ཟླ་བ་ལ་ཡིན་གཅིག་མིན་གཅིག་ཐུག་པ་ལ་སོང་། ང་ཌལ་ཧོ་སི་མ་ལེན་ཡོད་ནས་ར། ཌལ་ཧོ་སི་ལ་ཨ་ཅག་ཟླ་བ་ལ་ཡིན་གཅིག་མིན་གཅིག་ཐུག་པ་ལ་སོང་། ཨ་ཅག་ཟླ་བ་འདི་རེད་ས། ཨ་ཅག་ཡག་པོ་ཞིག་ཡོད་ལ་སོང་ཨ་ཅག་ཟླ་བ། ཨ་ནི་ཡ་ག་ལ་སི་ལ་ག་ཨ་ཅག་སྤེན་པ་ལ་ངས་ཞུ་ཡོད་ལ་སི་ར། ངས་འདི་དུས་ཤ་འདི་ཡ་ང་ཚོ་ཨ་ཅག་ག་ལ་བ་རེད། ལོ་ནང་ལ་དུས་ཚོད་བཞི་ཡ་ནམ་རྒྱུན་ཚང་མ་གཅིག་པ་རེད་ལ་སི་ཨ་ཅག་སྤེན་པ་ཨ་ཅག་ནམ་རྒྱུན་གཅིག་འགྱུར་བ་འགྲོ་ཡ་མ་རེད། འདི་དངོས་གནས་ལ་སི་ཅོ་ཅོ་འདི་ལ་སི་ར། ཡིན་ནས་ང་རང་ངོ་ཤེས་ཀྱི་ཡ་ཅོ་ཅོ་འདི། ཨ་ཅག་ཟླ་བ་དང་ཨ་ཅག་སྤེན་པ་ཨ་ཅག་ཨ་ཅག་ཟླ་བ་ད་དཔེ་ཡག་པོ་རེད་ལ་སི་ཡིན་གཅིག་མིན་གཅིག་ཐུག་ག་དགོས་ཨ་ས་ཡ། ང་དང་ཤོས་དང་ཤོས་སླེབས་དུས་ཨ་ཅག་ཟླ་བ་བསྡད་མི་འདུག་ཡ། ཨ་ནི། ཨ་ཅག་སྤེན་པ་ཨ་ཅག་ནམ་རྒྱུན་གཅིག་རེད་ས། གལ་སྲིད་ར་ཁོ་གི་མ་ལ་ན་བི་ཡ། ཅོ་རུ་པེ་ཤ་གི་བིག་ཕེན་ཡིན་ད་ང་ན་ཁྱོད་བི་ཌིའོ་ཨོལ་མོ་སི་ནི་ཚང་མ་ལྟ་ཚར་ཡིན་གི། ཚང་མ། ཚང་མ་ཁྱོད་བིའུ་ཊི་པ་ལར་འགྲོ་རྒྱུ་ར་མེན་ཟ་རྒྱུ། ཨོ་ཡེ། སོ་མ་རྒྱ་ནས་ར་མེན་ཟ་རྒྱུ་ཁྱོད་བི་ཌིའོ་གཉིས་བཟོས་དོ། འོ་དེ་ཚང་མ་ལྟ་ཡིན་འདུག་བས། རེད་རེད། འོ་ཅི་ནས་ཡང་ཅི་ལ་ཡང་ང་ཚོ་རོགས་པ་ངོ་ཤེས། ཨ་ཅག་ཅིག་བི་ཌིའོ་དཔེ་བྷའི་རལ་འགྲོ་འདུག་ད་དེ་ཕྱུ་པ་གྱོན་ནས་ཡང་དེ་མ་ཧོ་ཧོ་དེ་སྤང་ནང་འཁྲབ་རྒྱུ་ཞིག་ད་ཡ་འོ་དེ་དཔེ་བྷའི་རལ་འགྲོ་ཤི། ར། ནོ་འགྲོ་ཁྲ་ཡ་དེ་ཅོ་རུ་པེ་ཤ་ལ་རྒྱབ་སྐྱོར་གནང་རོགས་ཨ། མང་སི་མང་སི། མང་སི་མང་སི། ག་བ་འགྲོ་ན་ཕན་གྱི་འདུག་ལ་ཡིན་ད་དེ་བ་ལ་ཁོ་བེང་ལས་ཀ་བྱ་ལེ་ད་དེ་ག་ནས་བོད་པ་ལ་ལ་ཡོད་ལམ་སྟོན་ཡག་པོ་བྱེད་ཀྱི་འདུག་ལ། དཔེ་མ་སྲིད་ཀྱི་བསྔགས་བརྗོད་ཡོད། ཐུགས་རྗེ་གནང་། ཨ་ནི་བྱམས་ག་རེ། བྱམས་དང་བརྩེ་བ་མང་པོ་ཡོད། བེང་ངི་འདི་འཕྲིན་ལེའོ། ཨ་མ། ཨ་ཅག་འདི་ཡི་གཅིག་ལ་དེ་ཨ་འདི་ཡི་གཅིག་ལ་ད་ག་རེ། ཨ་འདི་མར་ད་ངས་ཤི་ད་ཨ་མར་ད་ཨ་མ་འདི་གི། ད་ག་ནང་ངོ་ལ་ཡིན་ན་རེད་པ་བེང་ལ། ཨ་མ་བོད་པ་ཚང་མ་གྱོད་འགྲོ་རེད་ཨ་ནི་ད། ངས་ད་ལྟ་འདི་ནས་ཁྱི་འགྲོ་བོད་པ་ཚང་མ་མ། ཞེ་ར་ཐག་རིང་པོ་མར་ད་བ་ནི་ཁེ་ད་ཌལ་ཧོ་སི་ཞེ་ར་ཐག་རིང་པོ། ག་རེ། ག་རེ། རེད་འོ། ད་རིང་ང་ད་རིང་ང་ཡར་སླེབས་ད་ར། བཱས་ནང་སླེབས་ར། ཡིན་ནས་མོ་ཊ་སྐད་ཆ་ཅིག་ཡིན་པ་ཡ། ས་དེ་བར་དུ་སྐད་ལ་སྒོར་མོ་700་ཡིན་ལེ། 700་ད་ཉིན་མོ་གཅིག་ཁ་ལག་ཟ་ཡ་ཡོད་རེད། ཨོ་ཊེག་སི་ཌ་རའི་ཝར་དེ་དྷ་རམ་ས་ལ་ཞིག་ཊེག་སི་ཌ་རའི་ཝར་ད་དེ་ཌལ་ཧོ་ཛི་ཡ་ཞིག་ཊེག་སི་ཌ་རའི་ཝར་གཅིག་ཡིན་ངེས་རེད་ད། ཌ་རའི་ཝར་གོང་ཆེན་པོ་རེད། རེད་གོང་ཆེན་པོ་རེད། སྒོར་མོ་700་ཡིན་ལ་ད་ཅོར་པེ་ཞིག་ཡ་མེད་བཏང་ཡིན་ར། བཱས་ནང་འཛུལ་ཡིན་སྒོར་མོ་20་ནང་དེ། རེད། གོམ་པ་རྒན་ད་དུང་དངོས་གནས་འདྲ་ཞིག་ན་སོ་ཚིག་དེ་ཞིག་ལེན་ར། སྒོར་མོ་700་ལ་མང་པོ་ར། རེད་ནས། ཨོ། ལ་ར་གཅིག་ལ། སྒོར་མོ་700་མང་པོ་རེད། ང་ལ་མང་པོ་མ་རེད་ས། ཧ་མེ་རྐང་གཉིས་བཙོང་བ་དང་སྒོར་མོ་700་700་རེད་ལ་ཟེར་ར། ར་ཨ་པེ་མ། མེད་ང་ལ་འདི། བཙོང་མ་ལབ་ཡ། མེད་མེད། ང་ལ་ཁྱེད་ཀུ་མ་རེད་ས་ཨ་པེ་མ། དེ་བེང་ལ་ཨ་ཅེ་ད་ཨེ་ཀའུན་ཊི་ཨོ་པན་བྱོས་ར་ཡ། ངའི་མི་དྷ་རམ་ས་ལ་མི་ཡིན་དེ་སྐད་ཆ་བྱེད་ཡ་ཁོང་ཚོ་ག་ལེ་ལ་བ། ཌལ་ཧོ་ཛི་ག་ཅིག་མི་དེ་ཚོ་ཡ། ཌལ་ཧོ་ཛི་ག་ཅིག་གཞིས་ཆགས་དང་དེ་ལ་ཚོང་རྒྱག་མཁན་མི་དེ་ཚོ་ཉར་མཁན་ཚ་ཤོས་རེད་ལ་གཞིས་ཆགས་གཞན་མང་ཚང་མ་ནང་ལ་ཡ། ཏིང་ཏིང་ཡིན་སར་ཕལ་ཆེར་ང་ཡི་མཐོང་གི་འདུག་ད། མ་རེད། ཨམ་བདེ་སྐྱིད་ཅིག་ལ་ད། ག་ལབ་ཐུབ། མ་རེད། ང་ལ་རིང་ཐུང་ཡོད་མ་རེད། གཟུགས་ང་དེ་རིང་ཐུང་ཡོད་མ་རེད་པ། རིང་ཐུང་ཡོད་རེད་པ། དེ་ནང་བཞིན་མི་ལ་དཔལ་འབྱོར་རིང་ཐུང་ཡོད་རེད་ད། ཚང་མ་གཅིག་པ་ཡོད་མ་རེད། རེད་རེད་རེད། ཚང་མ་གཅིག་པ་ཡིན་ན་ལུང་པར་ཤོང་གི་མ་རེད་ཨ་ནི། ད་ཌལ་ཧོ་ཛི་ལ་ཡོད་མཁན་ཤ་སྟག་ར། མེད་གི་རེད། ཌལ་ཧོ་ཛི་ག་ཅིག་མཛུ་གུ་དཀྱིལ་མ་དེ་ར། ཁང་པ་སྡུག་ཤོས་ནང་སླེབས་མི་འདུག་ར། གོ། དེ་གཞིས་ཆགས་སྐྱོ་པོ་ལོས་ནང་སླེབས་མི་འདུག་སྐུ་ཅི་ཡག་ཁྲལ་དུ་ལྟ་ད། ག་འདྲ་ལྟ་ན་མི་འདི་ལྷེ་ལོས་ཆེན་འདི་འདི་ཤི། ཡག་ཁྲལ། འདི་ལྟ་བས། ཞིམ་པོ་སོང་འགྲོ་གོར་དང་ང་ཚོ། ཨོ། ཨ་ད་ཅིག་ལ། ཁྲོམ་ས་འགྲོ་གོར་ད་དེ་རིང་ང་རུ་པེ་ཤི་ལེ་ར་འོ་འདི་དེ་རིང་ལ་ར། སྐུ་ཅི་ད་རིང་མི་མི་མི་འདུག་ཁྲོམ་ས་ལ་རེད། མི་འདུག་མི་ཡོད་རེད་ལེ། གཟའ་ཉི་མ་མི་མི་འདུག་སུ་ལ། དེ། ཨ་ལོ་གཟའ་ཉི་མ་ར། གཟའ་ཉི་མ་རེད། ཁོ་རང་ཏན་ཏན་དེར་ད་ར། ད་རིང་ད་བུམ་བུམ་གོ་ར་སྐྱ་ཡི་རེད་ལ་ཡ་ཅོ་པེ་མ་ཡི། བུ་མི་འདྲ་ད་གང་ཞིག་པ་སུ་ཞིག་པེ་མ་རེད་བ་གཟའ་ཉི་མ། ད་ཡོད་ཁེའུ་དུ་ལ་ཅོར་པེ་ཤི་ཡ། ཁྱེད་ཚོའི་བཤད་སྟངས་འདི་ད་མི་ལྐུགས་པོ་རེད་ལ་ཡིན། སྲིད་སྐྱོང་རྫུ་བ། ད་ག་ཙམ་བསྡད། སྲིད་སྐྱོང་ལ་རྫུ་བ། ཁོ་ལ་མེད། སྲིད་སྐྱོང་རུ་པེཤ་ཊི་བེད་ཀུ་མར་ལ་ལན་པོ་འགྲོ་ཤི་ད། ཁྱོད་བི་ཌིའོ་བཟོས་ར་ད་ང་ལ་ཡ་ང་། ཨ་ད་ངས་སྲིད་སྐྱོང་རྫུ་ད་ད་ངས་ཏག་ཏག་ཞིག་བཟོས་ཤག་གཞིས་ཆགས་ཚང་མ་ཌལ་ཧོ་ཛི་དེ་ཚོ་དེ་ངས་5་སི་ཊར་འགྲོ་བཟོས་ཤག་གལ་སྲིད་ང་དངོས་གནས་ལེ། ཨ་མ་གི་ལཱས་གཏོང་གི་གཏོང་ལེ་དེ་ད་ད་ཅི་པེ་མ། ངས་ལ་ས་བ་ཇེ་ཊི་ཡོད་རེད་ལེ་ཡ་ཅི་པེ་མ་བ་ཇེ་ཊི་ཡོད་རེད་ལེ། མོ་འདི་ལས་པེ་རི་སི། ཨ་ཅག་གདོང་ལ་གར་ཆུ་ཡོད་དཀར་པོ་རེད་གར་ཆུ་ཡོད། ཅི་ཡོད་ལ་འདྲ་ཡོད་རེད་ནི། ཕེ་ར་ལབ་ལི་ཆུ་ཡོད། ཝའོ། སེམས་ཀོ། འདི། མ་སི་ཊར་ཤེཕ། མ་སི་ཊར་ཤེཕ་མ་བརྗེད་རེད་ལ་ཡིན་ད་རིང་། ང་སན་ཌེ་རྟག་པར་ཌལ་ཧོ་ཛི་ལ་ཁ་ལག་རག་གི་འདུག་ལ་ཡིན་འདི། ཌལ་ཧོ་ཛི་ནང་མི་མང་པོ་དང་ཉལ་ཅི། འཁྲབ་ད། གུ་ཅི་ལྟ་མ་འཁྲབ་ད། གུ་ཅི་ལྟ་ད་ཡག་ཅིག་འོང་ཡང་ཅག་ཅིག་ད། ཨ་ཅག་ཅིག་རིལ་དུ་ཡོད་བའི་རལ་འགྲོ་ད་ད་ག་ནི་སྙིང་རྗེ་མོ། ཝ། སི་ཊེབ་ཅིག་བྱེད་ད། སི་ཊེབ་ཅིག་ད། མཉམ་ཆུ། མཉམ་ཆུ། ཇི་ད་ཇ་ཇི་ད་ཇི་ཁ་ཚང་ཇི་ད། ཇི་ད་ཇ། One, two, three. ལ་ཨ་ཅག་ཞེ་ཁྲ་བའི་ཨ་ཅག་ཅིག་ཡ་ཡུ་ཊུབ་མིང་ལ་ག་རེ་ལབ་པ། རྫ་དམར་བུ་མོ། རྫ་དམར་བུ་མོ། རྫ་དམར་ལ་ན་ཅག་ཅིག་ཀཱ་སི་ཊིང་ས་ལེ། རྫ་དམར་ངེད་ཀྱི་པཱ་ལགས་ཀྱི་ཕྲུ་གུ་མིང་། ཨ་ལེ། རྫ་དམར་བུ་མོ། ཨ་ནི་ཨ་ཅག་ལ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་ལ། ལིང་ཤ་ལོ་ལ་ཆེ། ངས་ལིང་བྲིས་ཨ་ཅག་ཅིག་དེ། གུ་ཅི་ཏ་ག་རེ་ག་རེ་འོན་དེ་འོན་ཅི་ཏ་མ་གུ་ཅི་ཏ་མ་ག་རེ། ཤུ་ག་ཡོ་ལོ་མོ། འོན་དེ་ཡོད། བའི་རལ་འགྲོ་ར་བའི་རལ་འགྲོ་ར། འབུམ་6་ཡིན་འདྲ་ལྟ་ས་ཤི། འོ་ན་ལ་ར། ཨ་ཅག་དེ་འཁྲབ་མ་ཡིན་དེ་འཁྲབ་པ་དེ་ཤུ་ད། དེ་ཤུ་ད་ལེ། ང་ཡི་འཁྲབ་པ། ང་ལ་སི་ཊེབ་ལབ་ད། ཨ་ཅག་ཅིག་ཡ་མི་ཡོད་བའི་རལ་འགྲོ་བྱུང་འདི་ར། མི་ག་ཅིག་ན་ང་ར་བའི་རིལ་འདི་མཐོང་བ་འདི་སྙིང་རྗེ་པོ་མཐོང་ག་ཅིག་ན་ན་ཡ། འདི་རེད་ཤི་ག་རེ། ཕྱུ་པ་གྱོན་ཕྱུ་པ་གྱོན་ན་ངས་ཅིག་ཌའི་མོན་ཌི་འདི་མ་ཐོན་ཤི་དང་ལུ་ཅག་འདི་ག་རེ། འདི་ཨ་ཅག་གི་ཕྱུ་པ་གྱོན་ནས་ར་དཔེ། འདི་བོད་པ་བུ་མོ་སྙིང་རྗེ་མོ་འདི་འདི་གང་ལ། ག་རེ་པཱག་འདི་མིང་ག་རེ། ཁ་ཆར། ཁ་ཆར་ལ་འཁྲབ་དེ། ཨ་རེ་འཁྲབ་འོང་ས་ཤོ། One, two, three, ཆ་ད། ང་ལ་སི་ཊེབ་ལབ་ད་ཅག་ལབ་ཆི་ད། ཨ་ཅག་ངའི་རོགས་པ་བྱོས། ཆི་མོ་ལོ་ཐུ་ཆི་ན་ཁྱོད་དེ་རོ་ཆི་ད་ཁུ་ཆི་ད། ཆི་བ་ཟི། དེ་ད་ལེ། ཨ་ཞིམ་པོ་བྱུང་སོང་ནི། ཁ་ལེ་ཞིམ་སུ་ཤི། ད་ང་ཚོ་ཁྲོམ་ས་ལ་ཡ་ཨ་ཅག་ལ་ཁྲོམ་ས་རོགས་པ་བྱེད་ཨ་འགྲོ། ང་ཡ་དོལ་ལ་ཊའིམ་པཱ་སི་ཞེ་དྲག་བྱས་མི་འདུག་ག་ཅི་ན་ན་རུམ་ལ་འཛུལ་སྡོད་ན་ར་སྨྱོ་རོ་སྨྱོ་རོ་བྱེད། ཁེ་གུ་ཤོད་མ་ར་ཡ། ཨ་ནི་བྲེ་ལ་ཟེར་མི་དེ་ཚོས་ང་ལ་འདི་མང་པོ་བྱེད་དང་། རེད། སབ་པོར་ཊི་མང་པོ་བྱེད་དང་། ཡོད་ཡག་ན་གི་བྲེ་ལ་ཟེར་ཅིག་བོད་པ་ཡིན་ན་རེད། བོད་པ་ད་ཡག་པོ་ཡིན་པ་ར་ལབ་མོ་བ་བྱས། དེ་ནས་བྲེ་ལ་ཟེར་ཅིག་རྒྱ་གར་མི་དེ་ཚོ་ཨིན་ཌི་ཡག་པོ་ན་གི་ང་ཧང་སང་གི་ཨིན་ཌི་གྷ་རའུན་ཌི་འདི་མ་རེད་ད། པི་ཤ་མེད་རྒྱུ་མི་ཡིན་འདྲ་མ་རེད་ད། ཚང་མ་པི་ཤ་ཡོད་ངེས་ཡིན་འདྲ་རེད་ད། ད་རམ་ས་ལ་ལས་ཡག་པི་ཤ་ཡོད་ངེས་ཡིན་འདྲ་མི་ཡོད་རྒྱུ་རེད་ད། ཡིན་ནའི་ག་རེ་ལབ་དགོས་ཡ་ཨིན་ཌི་གྷ་རའུན་ཌི་མི་ཨིན་ཌི་ཡག་པོ། ད་གཞིས་ཆགས་ད་གཞིས་ཆགས། བྲེ་ལ་ཟེར་གཞིས་ཆགས། འདི་ལ་ཏོག་ཙམ་ཡག་པོ་འདུག་ར། བཀྲ་ཤིས་བདེ་ལེགས། ཡང་ཡག་པོ་རྫ་བར་དེ། བཀྲ་ཤིས་བདེ་ལེགས་ཅོ་ཅོ། ང་ད་རྫ་ཡ་དཀའ་ལས་མི་འདུག་ད་ཨ་ཅི་ད། ཀོ་ཤིན་མཱག་ཨ་ཅི་ད། ཨོ། འདི་རེད་ལེ། རྫ་ད་ནི། འདི། བྲེ་ལ་ཟེར་ཡ་ཞིག་གཞིས་ཆགས། ཡུལ་ལྗོངས། ཡུལ་ལྗོངས། ཚེ་རིང་ཁང་ཕུན་ཚོགས་གླིང་གཞིས་ཆགས་འདི་ལ་མིང་མང་པོ་འདུག་ཤི་འདུག་ལོ་འཁྲུངས་སྐར་ཡ་དེ་དེ་བྲེ་ལ་ཟེར་དེ་ཁ་ཅིག་ན་ན་ཡ་བྲེ་ལ་ཟེར་ལ་ཏམ་བུ་ལ་རྩེ་ན་ར་ཡ་དེ་ཐོབ་དགོས་ལ། སྦག་སྦག་དང་ཝ་ཤིང་མེ་ཤིན་མའི་ཀྲོ་ཨོ་ཝན་དང་ཚང་མ་ཐོབ་དགོས་ལ་ས་ང་ད་ལོ་དེ་དེ་ཡིན་པ་ཡ། ར་ཞིག་དང་། འདི་ལྟར་དུ་རྒྱབ་ལོགས་ཀྱང་ནང་ཞིག་དང་། དེ་ཝ་ཤིང་མེ་ཤིན་བཞག་དང་། ཏམ་བུ་ལ་ཐོབ་རྒྱུ་ར་ཡ། ཏམ་བུ་ལ་གི་ཐོབ་རྒྱུ་རེད་དེ་ཝ་ཤིང་མེ་ཤིན་དང་། རྒྱ་མང་ཤོས་ཡ་ཏམ་བུ་ལ་རྩེ་ར་སྦག་སྦག་དང་ཕི་རིཇ་དང་ཚང་མ་ཁེངས་འགྲོ་ལ་སོ། ད་ལོ་ང་རྩེ་ཡིན་པ་དེ་ལ། ཀི་ཀི། ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། བདེ་བོ་ར་ཀི་ཀི། བདེ་པོ་ཡིན། ག་ནང་དུ། ད་ཡ་མ་འཁྱམ་ཅན་དེ་ད་ང་རྒན་གོག་ལོ་84ལས་རེད་བ་ལ། 84འགྲོ་མི་འདུག་ཨ་ཀི་ཀི། ལོ་འདི་འགྲོ། ཨ་ནི་ང་ལོ་60ནང་འགྲོ། ཐུགས་རྗེ། ཨ་ནི་ང་སྤུ་གུ་ཡོད་མ་རེད། ང་རང་གཅིག་པོ་ཡིན། སྐྱེ་དམན་ནི་ཡོད་མ་རེད། ཨ་ལེ། སྐྱེ་སྤུ་ཡོད་མ་རེད། སྤུ་ང་དོ། ལ། སྤུ་ང་ར་ད། ད་ནི་སུང་ལ་ཡ་མ་རེད་ད་སྤུ་མེད་ལ་ནི་ད་ང་སྤུ་ང་ར་དེ། ཐུགས་རྗེ་ལོ། ཨ་ནི་ང་སྐྱེ་དམན་སྔས་མ་དེ་སྐྱེ་དམན་གྲོངས་སོང་། ཨ་ལེ། རྙིང་པ། ཨ་ལེ། ད་ད་ག་རེད་ད་ང་རང་གཅིག་པོ་ཡ། ད་སྐྱེ་དམན་ཚེ་ག་ད་རྒན་གོག་རེད། ཁ་ར་ནི་རྒན་གོག་ལ་སྐྱེ་དམན་དགོས་རེད། གོ་ད། ཨའུ་ཀེ་ཀེ་ལ་སྐྱེ་དམན་ཞིག་དགོས་འདུག་ས། ངའི་ཚེ་འོ་ལོ་ཨའུ་ཀེ་ཀེ། ཨོ་ཐུགས་རྗེ་ཆེ། སྤུ་མེད་ལ་ཡ་མ་རེད་ད་སྤུ་ང་ད། ལོ་ཐུགས་རྗེ་ཐུགས་རྗེ། ལོ། ཡང་ཀེ་ཀེ་ལྕགས་པོ་བྱེད་ལོ། ཨོ་ཐུགས་རྗེ། འཇུ་ལེ་འོ་ང་། ཨོ་ཡ་ཐུགས་རྗེ་ཆེ། བའི་བའི། ད་རིང་ཡ་སྦག་སྦག་का हालत क्या होने वाला है? एक्टिवा आधा चलेगा? पक्का? ཧེལ་མེཊ་འགྲོ་གྱོན་མི་འདུག་མཛེས་རྡོ་ལ་བུ་མོ་དེ། ཨོ། ཧེལ་མེཊ་གྱོན་བར་ད་སྒང་ལ་ཀ་ཡ་ན་བ་ལ་ཀ་ཡ་ན་ཧེལ་མེཊ་གྱོན་བར་ད། ཨའུ་ཀེ་ཀེ་གི་སྐྱེ་དམན་ཅིག་ཚེ་ད་ལ་ཚེ་འོ་ལོ། གཞིས་ཆགས་གཞིས་ཆགས་གཞིས་ཆགས་ཨ་ཅི་ཨ་ཅི་ད་རེད་ལེ་མོན་གྷོ། ང་ཚོ་ཁྲོམ་ས་འགྲོ་བསྡད་ཡོད་ལེ། ཁྲོམ་ས་འགྲོ་ཡོད། ག་ལེ་ག་ལེ་བཏང་ཨ་ཅང་། ཤོག་མ་རེད། ཁྱོད་ཤི་ན་ང་ཤི་རེད། ང་ཚོ་ཅང་ཙེ་རྒྱབ་མེད། ཤི་ཡས་ཀྱི་ཅི་མ་ལེ་ད་ང་ཅང་ཙེ་རྒྱབ་མེད་ད་ད། ཅོར་བེ་ཤ་ཀ་ཅི་བེག་ལ། བེག་གར་ཁྱེར་འགྲོ་ནོ་འདི་ན་ཆང་ནི་ཡོད་པར་དང་། དེ་པ། ཤི་ཡང་ཙམ་རེད་ལེ་ཡིན་ཏེ། བོད་ཆས་ཁྲིད་དགོས་རེད། དོང་པ་འོ་པར་ཡིན་ན་རྩམ་པ་ཟ་དགོས་རེད། བོད་ཆས་གྱོན་དགོས་རེད། སོ་སོ་རིག་གཞུང་འདི་སོ་སོ་བདག་པོ་མ་རྒྱག་ན་མིས་རྒྱག་གི་མ་རེད། འགྲོ་ལེས། ད། ཐུགས་རྗེ་གནང་། ཨ་ཅག་གཞས་ཤིག་འཁྲབ་ད། ང་གཞས་ཅིག་ཤེས་མེད། ཨ་ནི་ངེད་ཀྱི་ལས་ཡིན་ར། ད་སྤྱི་བཏང་ནས་མི་ཚང་མ་བེང་ལ་ICI་བེང་ལ་པེ་ཤ་བླུག་དགོས་བསམ་གོ་རེད། ཡིན་ནའི་རུ་པེཤ་ཊི་བེཊ་ཀུ་མར་ཁོ་རང་གི་བེང་འདི་ཐག་རིང་པོ་ཞེ་པོ་འདུག་ཁོ་རང་ལ་བེད་ཁོ་ར། བརྩེ་བ་མང་པོ་ཁྱེད་ཚོ་ཡི་རང་ཡོད། བྱམས་སེམས་སྙིང་རྗེ་ཁོ་རང་བོད་སྐད་རྒྱབ་ནས་དཀའ་ལས་རྒྱབ་ནས་ང་ཚོ་ནང་བར་དུ་སླེབས། འགྲེལ་བཤད་སྐྱོན་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། སི་ཊེབ་ཅིག་བྱེད་ད། ད་ཞེ་དེ་སོ་ད་མིའུ་ཛིག་ཅིག་དང་ཝ། ཨ་ཅག་མིའུ་ཛིག་མ་བཏང་ད། ང་ཀོ་པི་རའིཊ་ལི། སི་ཊེབ་ཅིག་བཏང་སི་ཊེབ། ཀུ་ཆི་ཏ་མ་ནི་ནེ། དེ་མིའུ་ཟིག་མེད་ནས་ད་ག་འདྲ་སྙིང་རྗེ་མོ། ཨིན་འདྲ་དགོས་རེད་ལས། མི་ཚེ་ནང་ལ་མི་ཚང་མ་ཨིན་འདྲ་དགོས་རེད་ལས། མི་ཚེ་ནང་ལ་མི་ཚང་མ་ཨིན་འདྲ་དགའ་དགའ་སྐྱིད་པོ་བྱེད་བདེ་བ་ར། སྣང་བ་སྐྱིད་པོ་བདེ་བ་རེད། སྡུག་པོ་རང་གི་སྐྱིད་པོ་རང་གིས་མ་བཏང་ན་སྡུག་པོ་མིས་བཏང་གི་རེད། རེད་ལ། ཡ་ཡ་ཉེ་ཆ། བཱའི་བཱའི། ཨིན་ཊི་བེཊ་རུ་པེཤ་ཀུ་མར་ལ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཨིན་ཁོ་རང་གི་བེང་ལ་ཀོན་ཊེག་བྱེད་རོགས་གནང་། ཨིན་སྐད་ཆ་ཡག་པོ་ཞེ་པོ་དྲིས་ཀྱི་འདུག་ཨིན་སྙིང་རྗེ་རང་བར་དུ་སཔོར་ཊི་བྱེད་ཚང་མ་ཡོང་གི་རེད། རེད་ལ། Please wake up, wake up, wake up, all the Tibetan people. ཨོ། ཤིན་ཁ་སི་ད་ཧན་ནི་ཏི། ཨ་མ། དེ་འདྲ་ལས་ང་ཡི་སྐྱེ་དམན་འདྲ་རུ་ཞིག་རང་འདྲི་ས་ལས། ད་ལག་ཤེས་ལག་ཤེས། ཚང་མ་དུ་ལས་ཚང་མ་ཚང་ཤི་ན་གི་བོད་པ་ཨ་ཅི་བུ་མོ་དེ་ཚོ་ལ་ཚང་མ་ཚང་དུ་ལས། ལག་ཤེས་དང་ཚང་མ་དུ་ལས། ང་ཚོ་རྒྱ་སྐྱེ་དམན་ལ་ཁ་ཤས་ནི་འདྲ་ཡོད་མ་རེད། ལ་ད་ཅ་ལག་ཤེས་སྟོན་ད། སྟོན་ད་ཅ་ལག་ཤེས། ང་ཚོ་ཝོར་བླུགས་ཡིན་པ་ད་རེད། སྟོན་ད། སྟོན་ད། སུ་ལས་སྐྱེ་དམན་ཧན་ཙི་ལ་ལོས་མཛེས་མ་དེ་བླུགས་ཡིན་པ། ཙི་ཏྲ་དི་སེ་སོ་ཆེ། ཏྲ་ཡིན་འདུག་ན་ཀེ། ལོ་20་ནང་ལ། འདྲ་བོ་ན་ཀེ། ཀུ་ཅི། ཨ་ཏི་ནོ་ལོ་ཨ་ཙི་རུ་འདུག་ཨ་ཕ་ཏི། ཨ་ཙི་འདི་ཨེ་ཝར་གྷི་རིན་རེད་ལེ། ལོ་35་ནང་ཡིན་ས། རྫུན་མ་ལབ། ལོ་35་འགྲོ། 50། 50། འཛམ་གླིང་ན་དང་ཤོས་མཐོང་སྟ་ལོ་ཏག་ཏག་ལ་ཡིན། ཨུ་ཅི་ཡ་མ་སྒྲོན་དང་། ང་སྒྲོན་དེ་རིང་སྐྱིད་པོ་བྱུང་། ཁ་ལག་ཡོད་མང་པོ་ཟ་ཡིན་ར། ན་ཀེ་ང་ཡི་གྲོགས་དང་མ་སྟ་ར་ནང་སྒྲོན་ད། སྐྱིད་པོ་བྱུང་སོང་། ང་རང་ཡི་དེ་ལ་སླེབས་ནས་ར་དེ་མང་པོ་བྱས་ཡོད་པ་རེད། ཊའིམ་པ་སི་ཡག་པོ་བྱས་རེད་མ་རེད། ད་ནེག་སི་ག་དུས་སླེབས་ན་ཤོག་ཨ། ཡིན་པ་ར་ཞིག་ད། ཨིན་ཕོར་མེ་ཤན་ཤོག་ཨ། ཨ་ནི་མོ་མོ་ཟོས་ལ་ནེག་སི་ཊའིམ། ཁྱོད་མོ་མོ་དགོས་མེད་ལ་ཟ་ནི། ང་མོ་མོ་ཟ་ཡི་མེད་ཤེས་ར། ཁ་ལག་ཡོད་ཞིམ་པོ་བཟོས་བཞག་ཤག Thank you so much. ན་ཀེ་ཡོད་ཡག་པོ་བཟོས་ཤག་ཁ་ལག་ད། ཨ་ཅག་ཨ་ཅེ་འདི་ནང་ལ་ར་དུག་ལོག་སྙིང་རྗེ་མོ་འགྲུབ་འདུག་ར། རྒྱ་གར་ཁ་ཤས་ཡང་ཅོ་རྒྱ་གར་ད་ངས་པར་ཊི་ཀུ་ལར་འགྲུབ་མེད་ད་ར། ཁ་ཤས་དེ་བ་ལས་འགྲོ་ཉོ་ན་ཉིན་ལྟར་ཅོའི་སི་སྙིང་རྗེ་མོ་འགྲུབ་འདུག་ད་ར། གང་ཞིག་ཁོང་ཚོ་ཁ་ཤས་ཉོས་མེད་ན། ད་ང་རང་ཞུ་མ་ང་རང་སྐྱེ་དམན་ཡིན་ན་འདི་ཡོད་ས་རེད། ཨོ་ཅི་ཡ་མ་ཨོ་ཅི་ད་ག་འདྲ་སྙིང་རྗེ་མོ། ཏི་ཏི་ཏི། རུ་པེཤ་ཨོན་ལའིན་ཨོར་ཌར་ལེན་ན་ལེ་ཡ། སྐྱེ་དམན་ཞིག་ཡོད་ན་ར། ཨིན་ཌི་འགྲོ་ཡོད་ན་སྙིང་རྗེ་མོ་ད་ཡ། རྒྱ་ཨིན་ཌི་འགྲོ་སོང་། རྒྱ་ཨིན་ཌི་འགྲོ་གླིང་ཉོས་མི་འདུག་ད་རྒྱ་ཧན་ཌི་འགྲོ་ཉོས་འདུག་ལོག་རྒྱ་ཇོ་སི་ཏེ་འོང་ལོ་ཉོས། ཨིན་ཌི་འགྲོ་ཉོས་འདུག་ད། སྙིང་རྗེ་མོ་འདུག་ལོ་ཁ་ལོ། འདི་ད་སྙིང་རྗེ་མོ་འདི་ད་ཨིན་ཌི་གོ་བ་བི་ཅན་འགྲོ་འདི་སྙིང་རྗེ་མོ། ང་ལ་སྐྱེ་དམན་ཡིན་ན་གརལ་ཕི་རེན་ཌི་འགྲོ་ཡིན་ད་འདི་ཡོད་ས། སྙིང་རྗེ་མོ་ད་འདི། ཡ་ཡ་ནི་ཚང་མ་ལོ་བཱའི་བཱའི། སྐྱིད་པོ་བྱུང་སོང་བཱའི། ཨ་ནི་ངའི་ཆེ་ནལ་འདི་འཇུ་མི་སབ་སི་ཀ་རའིབ་བྱེད་རོགས་གནང་། བྱམས་དང་བརྩེ་བ་མང་པོ་སྤྲོད་རོགས་གནང་། བཱའི་བཱའི། བོད་རྒྱལ་ལོ། བཱའི། བོད་རྒྱལ་ལོ།